རྫས་མ་ཡིན་པའི་ཕྱིར། རིན་ཐང་ཚང་བའི་རྫས་མ་ཡིན་པར་ཐལ། རིན་ཐང་ཚང་བ་དེ་ལ་མི་གཅིག་གི་དབང་དུ་བྱས་པ་ཡིན་ན་མི་གཅིག་ལ་རིན་ཐང་ཚང་བའི་རྫས་གཅིག་གིས་འགྲིག་ཀྱང་འགུལ་སྐྱོད་ཀྱི་རྫས་ལ་རིན་ཐང་ཚང་བ་ལ་མི་སོ་སོ་ནས་བགོ་བྱ་ཡུལ་སོ་སོ་ནས་རིན་ཐང་ཚང་བ་ཞིག་དགོས་པ་ཟེར། གཅིག་གིས་གཅིག་དུ་མས་དུ་མ་རྐུ་བ་དང་ཟེར་ཏེ། མ་ད་མ་ད་མ་ད། དུ་མས་དུ་མ་རྐུ་བ་དང་གཅིག་གིས་དུ་མ་རྐུ་བ་དང་། དུ་མས། མ་ཡིན་པར་ཐལ། རིན་ཐང་ཚང་བའི་རྫས་ཡིན་ད་ཡན་ལག་གཞན་དུ་དབང་དུ་བྱས་ན་དེ་ལས་ཀྱི་རིང་པོའི་ཁོ་ཁོ་ན་ཕམ་པ་འབྱུང་བར་ཐལ། མ་ཡིན་པར་ཐལ། དེ་རོ་དེ་རིན་ཐང་ཚང་བའི་རྫས་མ་ཡིན་པའི་ཕྱིར། རིན་ཐང་ཚང་བའི་རྫས་མ་ཡིན་པར་ཐལ། རིན་ཐང་ཚང་བ་དེ་ལ་མི་གཅིག་གི་དབང་དུ་བྱས་པ་ཡིན་ན་མི་གཅིག་ལ་རིན་ཐང་ཚང་བའི་རྫས་གཅིག་གིས་འགྲིག་ཀྱང་འགུལ་སྐྱོད་ཀྱི་རྫས་ལ་རིན་ཐང་ཚང་བ་ལ་མི་སོ་སོ་ནས་བགོ་བྱ་ཡུལ་སོ་སོ་ནས་རིན་ཐང་ཚང་བ་ཞིག་དགོས་པ་ཟེར། གཅིག་གིས་གཅིག་དུ་མས་དུ་མ་རྐུ་བ་དང་ཟེར་ཏེ། མ་ད་མ་ད་མ་ད། དུ་མས་དུ་མ་རྐུ་བ་དང་གཅིག་གིས། འོ་ན་ཤིང་རྟ་ཡན་ལག་དེ་ཤིང་རྟ་མ་ཡིན་པར་སྟོན་དུས་ཤིང་རྟ་རང་ངོས་ནས་མ་གྲུབ་པ་སྟོན་མི་དགོས་ཐལ། འོ་ན་ཤིང་རྟ་ཡན་ལག་དེ་ཤིང་རྟ་མ་ཡིན་པར་སྟོན་དུས་ཤིང་རྟ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ་སྟོན་མི་དགོས་ཐལ། འོ་ན་ཤིང་རྟ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ་སྟོན་ན་ཤིང་རྟ་བདེན་མེད་སྟོན་པས་ཁྱབ་ཐལ། ཤིང་རྟ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ་སྟོན་ན་ཡ་ཤིང་རྟ་བདེན་མེད་སྟོན་པས་མ་ཁྱབ་ཐལ། འོ་ན་ཤིང་རྟ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ་སྟོན་པ་ཅིག་ཡ་ཤིང་རྟ་ཡ་འོ་ལ་སོ་རང་གི་ཡན་ལག་གཅིག་ལ་ཕན་ཚུན་ལྟོས་པའི་ཚོགས་གཉིས་རྣམ་པ་དེ་ལ་བཙལ་ནས་མི་རྙེད་པ་ཆོས་ཅན། ཡ་ཤིང་རྟ་བདག་མེད་སྒྲུབ་པའི་ཡ་རིགས་པའི་གཙོ་བོ་མ་ཡིན་པར་ཐལ། གང་ཟག་དེ་གཅིག་པ་རེད། འོ་ན་གང་ཟག་ཡ་འོ་ལ་སོ་རྣམ་པ་དེ་བཙལ་སྟངས་ལ་མི་རྙེད་པ་ལྟ་བུ་ཆོས་ཅན། གང་ཟག་བདེན་མེད་སྒྲུབ་པའི་རིགས་པའི་གཙོ་བོ་ཡིན་པར་ཐལ། རིགས་པའི་གཙོ་བོ་ཡིན་པར་ཐལ། གང་ཟག་རྣམ་བཅད་རྣམ་པ་བདུན་ཡོད་པ་བཙལ་ནས་མི་རྙེད་པ་ཆོས་ཅན། གང་ཟག་རྣམ་བཅད་རྣམ་པ་བདུན་ཡོད་པ་བཙལ་ནས་མི་རྙེད་པ་ཆོས་ཅན། གང་ཟག་བདག་མེད་སྒྲུབ་པའི་རིགས་པའི་གཙོ་བོ་ཡིན་པར་ཐལ། ཡིན་ན་ས་གང་ཟག་རྣམ་བཅད་རྣམ་པ་བདུན་ཡོད་པ་བཙལ་ནས་མི་རྙེད་པ་སྟོན་ན། ཡ་གང་ཟག་བདག་མེད་སྟོན་པས་མ་ཁྱབ་ཐལ། མ་ཁྱབ་དོ། གང་ཟག་རྣམ་བཅད་རྣམ་པ་བདུན་ཡོད་པ་བཙལ་ནས་མི་རྙེད་པ་སྟོན་ན། ཡ་གང་ཟག་བདག་མེད་སྟོན་པས་མ་ཁྱབ་ཐལ། དེ་གང་ཟག་རྣམ་བཅད་རྣམ་པ་བདུན་ཡོད་པ་བཙལ་ནས་མི་རྙེད་པ་སྟོན་པ་དེ་གང་ཟག་བདག་མེད་སྟོན་པའི་དོན་མ་ཡིན་པར་ཐལ། གང་ཟག་བདག་མེད་སྟོན་པའི་དོན་མ་ཡིན་པར་ཐལ། གང་ཟག་བདེན་མེད་སྟོན་པའི་དོན་མ་ཡིན་པར་ཐལ། གང་ཟག་བདག་མེད་སྟོན་བདེན་མེད་བདག་མེད་གཅིག་པ་རེད་ཐལ་འགྱུར་ལ། སྟོན་པའི་དོན་མ་ཡིན་པར་ཐལ། མ་ཡིན་ན། ཡ་ཤིང་རྟ་ཡ་ཡན་ལག་ལུགས་དེ་ལ། རང་ལུགས་སྐབས་སུ་རང་ལུགས་པ་ཅིག་གི་ལུགས་དེ་ལ། ཨ་ནི་སྐབས་དང་པོ་སོགས་ཏེ་གཞུང་དོན་ཀུན་རྫོབ་བསྟན་པ་དང་ཕྱི་མ་སོགས་ཏེ་གཞུང་དོན་ཀུན་རྫོབ་བསྟན་པ། རྣམ་གཅོད་དབྱེ་བྱེད་ཀུན་གྱི་མཚན་ཉིད་པ་རེད་ཟེར་བ་མ་ཡིན་པར་ཐལ། རེད་ལགས་སོ། དེ་ནི་དེ་ཡང་ལུང་ཁུག་པ་འདུས་པའི་ལུགས་རེད་སོ། དེ་ཡང་ལུང་ཁུག་པ་འདུས་པའི་ལུགས་རེད་སོ། རང་ལུགས་བཞག་ཏུ་ལུང་ཁུག་པ་འདུས་པའི་ལུགས་རེད། དེ་ལུང་ཁུག་པ་འདུས་པའི་ལུགས་མ་རེད། ཨ་རེད། རང་ལུགས་ཆ་ཅི་སྟེ་ལ་ཡི་ད། དེ་ནི་ག་ལུང་ཁུག་པ་རེད། བཅུ་པ་རེད། ལུང་བཅུ་པ་ཚོ་ལོ་ནི་ཡང་ཤོག་གི་རེད་མ་རེད། ལུང་བཅུ་པ་ཟེར་ན་ག་རེ་ཆགས། ཚོ་ལོ་ཚོ་ཤོག་ཁོ་རང་ལ་ཡ། ཇོ་ལ་ཐོ་ལ་ཚང་མ་ཡང་སྒོམ་ནས་འགྲོ་མཁན་ཞིག་ཡོད་རེད་བ། ལམ་ཁུག་པ། ག་རེ་ག་རེ་ཟེར་ན། ཡེ་ཟེར་ན་བཀའ་བཞི་པའི་སྐབས་སུ་ནོར་འཛོལ་བཞག་སྟེ། ཡ་བཀའ་བཞི་པའི་ནོར་འཛོལ་བཞི་པའི་སྐབས་སུ་གཞུང་དོན་ཀུན་རྫོབ་བསྟན་པ་དེ་ཚོ་ལོ་མ་རེད་བ་དེ་ནི། ཁ་ཤས་དེ་ག་རེ་ག་རེ། ཨ་ནི་ད་ནི་དེ་སྐད་མི་འདུག་ད་ག་རེ་ཟེར་ཁྱེད་རང་སེམས་ཁྲིད་སྐབས་སུ་དེ་ཡིན་ན། རང་ལུགས་ག་རེ་ཟེར་ན་སྤྱི་དོན་ཕར་བཀོད་ཡ་དེ་ཨ་ནི་སེམས་ཁྲིད་བདེ་བ་རེད་ལ་ཟེར་ན་ད། ད་ལྟ་ག་རེ་ཟེར་ན་ལུང་དང་པོ་ཚོ་ཨ་ནི་བཀའ་དང་པོ་ཚོ་དེ་གཞུང་དོན་ཀུན་རྫོབ་བསྟན་པ་དང་། ཨ་ནི་སྦྱོར་བ་དང་པོ་ཚོ་དེ་གཞུང་དོན་ཀུན་རྫོབ་བཏགས་པ་བ་རེད་ཟེར་ཏེ། ཡ་རྗེ་རིན་པོ་ཆེ་རང་ཉིད་རྐུན་མ་ཡིན་པར་ཐལ། སེམས་ཁྲིད་རྐུན་མ་རེད། རྗེ་རིན་པོ་ཆེ་རྐུན་མ་མ་རེད་ཟེར་ཏེ། ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་དང་མྱོང་ངེས་མ་ཡིན་པའི་ལས་ཁྱབ་པ་ཡིན་པའི་ཕྱིར། ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་དེ་ལ། ཡང་མྱོང་ངེས་ལས་མ་ཡིན་པའི་ཁྱབ་པ་ཡིན་ཕྱིར། འཆགས་བྱེད་ལས་དེ་ལ་མྱོང་ངེས་ལས་མ་ཡིན་པའི་ཁྱབ་ཕྱིར་རོ། མྱོང་ངེས་ལས་ནི་ཁོ་ཆགས་མི་ཆོག་གི། མ་ཁྱབ་དང་། མ་ཁྱབ་ན་ཡང་མྱོང་ངེས་ལས་དང་། ཡང་ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་གཉིས་ཁྱད་པར་ཡོད་ཤིན་ཏུ་ཡོད་དང་། ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་དང་། ཡང་མྱོང་ངེས་ལས་གཉིས་ཁྱད་པར་ཡོད་དང་། ཁྱད་པར་ཡོད་དང་། ཤིན་ཏུ་ཡོད་དང་། ཤིན་ཏུ་ཡོད་ན་མྱོང་ངེས་ལས་ན། མྱོང་ངེས་ལས་ཟེར་ཤོག་མྱོང་ངེས་ལས་ནི་མ་ཡིན་པ། ཁོ་རང་གི་མྱོང་ངེས་ལས་རེད། ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་ཡིན་ན་མྱོང་ངེས་ལས་མི་ཆགས་དང་། ཡང་ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་དེ་ལ། བག་ཚ་མེད་པ། དེ་ནི་ག་རེ་ཟེར། ངན་སོང་སོང་བ་ཐག་ཆོད་པ་ཅིག་ལ་ཡིན་ན་མྱོང་ངེས་ལས་ལ་ཡིན། ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་དང་མྱོང་ངེས་མ་ཡིན་པའི་ལས་ཁྱབ་པ་ཡིན་པའི་ཕྱིར། ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་དེ་ལ། ཡང་མྱོང་ངེས་ལས་མ་ཡིན་པའི་ཁྱབ་པ་ཡིན་ཕྱིར། འཆགས་བྱེད་ལས་དེ་ལ་མྱོང་ངེས་ལས་མ་ཡིན་པའི་ཁྱབ་ཕྱིར་རོ། མྱོང་ངེས་ལས་ནི་ཁོ་ཆགས་མི་ཆོག་གི། མ་ཁྱབ་དང་། མ་ཁྱབ་ན་ཡང་མྱོང་ངེས་ལས་དང་། ཡང་ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་གཉིས་ཁྱད་པར་ཡོད་ཤིན་ཏུ་ཡོད་དང་། ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་དང་། ཡང་མྱོང་ངེས་ལས་གཉིས་ཁྱད་པར་ཡོད་དང་། ཁྱད་པར་ཡོད་དང་། ཤིན་ཏུ་ཡོད་དང་། ཤིན་ཏུ་ཡོད་ན་མྱོང་ངེས་ལས་ན། མྱོང་ངེས་ལས་ཟེར་ཤོག་མྱོང་ངེས་ལས་ནི་མ་ཡིན་པ། ཁོ་རང་གི་མྱོང་ངེས་ལས་རེད། ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་ཡིན་ན་མྱོང་ངེས་ལས་མི་ཆགས་དང་། ཡང་ཉེན་པོ་སྟོབས་ཞུགས་སྒོ་ནས་འཆགས་བྱེད་ཀྱི་ལས་དེ་ལ། བག་ཚ་མེད་པ། དེ་ནི་ག་རེ་ཟེར། ངན་སོང་སོང་བ་ཐག་ཆོད་པ་ཅིག་ལ་ཡིན་ན་མྱོང་ངེས་ལས་ལ་ཡིན། ག་རེ་ཟེར་ན་ཁོ་རང་ལ་གཉེན་པོ་སྟོབས་ལྡན་ཞིག་སྨན་སྤྲད་པ་ར། སྨན་སྤྲད་ན་ཨ་ནི་ག་རེ་ཟེར་ན་སྐྱེ་བ་ཕྱི་མ་ད་ག་རང་ལ་སྐྱེ་བ་བག་ཚ་མེད་པར་ཨ་ནི་ག་རེ་ཟེར་ངན་སོང་སོང་བ་ཐག་ཆོད་པའི། ཡང་དགེ་འདུན་ལ་བབ་པ་ཡོད་ཕྱིར། དེ་འདྲ་བ་དེ་ཆོས་ཅན། ཨེ་འདི་ལྷག་མ་བྱས་པ་དེ་འདྲ་བ་དེ་ཆོས་ཅན། ཡང་དེ་འདྲ་བའི་སྟེང་དུ་ཨེ་འདི་ལྷག་མ་ཆགས་པ་ཡིན་པར་ཐལ། ཡིན་པར་ཐལ། དེ་འདྲ་བ་དེ་ཆོས་ཅན། ཡང་དེ་རྒྱུད་ལ། ཡང་དགེ་སློང་གི་སྡོམ་པ་དེ་བ་མ་ཡིན་པར་ཐལ། དགེ་སློང་སྡོམ་པ་གང་དེ། དགེ་སློང་གི་དགེ་ཚུལ་མ་བབས། དེ་འདྲ་བ་དེ། དགེ་སློང་གི་དགེ་ཚུལ་མ་བབས་པའི་སྡོམ་པ་དགེ་སློང་གི་སྡོམ་པ་ཕུལ། ཨ་ནི་དགེ་ ཡུལ་ཅན་མ་ཡིན་པ། དེ་ལྟ་བ་དེ་ཡིས། ཡ། སྡོམ་པ་གསོ་རུང་ཡན་ཆད་ཀྱི་སྡོམ་པ་མ་ཡིན་པར་ཐལ། བསྙེན་རྫོགས་སྡོམ་པ་གསོ་རུང་ཡན་ཆད་ཀྱི་སྡོམ་པ་རེད། ཡིན་ཙང་དེ་འདྲ་བ་དེ་བསྙེན་རྫོགས་སྡོམ་པ་གསོ་རུང་ཡན་ཆད་སྡོམ་པ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། དེ་འདྲ་བ་དེ་ཆོས་བསྙེན་རྫོགས་སྡོམ་པ་གསོ་རུང་ཡན་ཆད་མ་བསྡུས་ཏེ། མ་བྱས་ན་བསྙེན་རྫོགས་སྡོམ་པ་རྒྱུད་ལ་མེད་པའི་ཕྱིར། བསྙེན་རྫོགས་སྡོམ་པ་རྒྱུད་ལ་མེད་པའི་ཕྱིར། འོ་ཡ། ད་དེ་ལ་བསྙེན་རྫོགས་སྡོམ་པ་གསོ་རུང་ཡན་ཆད་སྡོམ་པ། རྒྱུད་ལ་མེད་པའི་ཕྱིར། ད་བསྙེན་གནས་སྡོམ་པ་ཡང་ཆོས་གོས་གསོ་རུང་ལ་བརྟེན་པ་མ་ཡིན་པའི་ཕྱིར་ལུས་ཟིན་པའི་ཚུལ་ཡིན་པར་ཐལ།